ཀྱི་ངེད་ཀྱི་མདོར་བསྡུས་ཅིག་བཤད་དགོས་རོ། མདོར་བསྡུས་ཅིག་བཤད་དགོས་རོ། ཊོ་རོན་ཊོ་ལ་མི་མང་པོ་ཞེ་པོ་ཅིག་གིས་ད་ག་ལབ་དགོས་རེད། ད་རིང་སྤེན་པ་ཚེ་རིང་སླེབས་དུས་ཙམ་པ་ལ་ངོ་རྒོལ་འདྲ་ཡོད་རེད་པས། སྐད་འབོད་རྒྱག་མཁན་ཡོད་རེད་པས་ལབ་ཀྱི་འདུག་རོ། སྐད་འབོད་རྒྱག་མཁན་ཡོད་རེད་པས། ཨེ་འདྲ་ཨེ་འདྲ་མང་པོ་བྲིས་ཀྱི་འདུག་ཨ་ནི་ཁྱེད་རང་བསྟན་འཛིན་ཞེས་ཅིག་གསུངས་དང་། སྐད་འབོད་རྒྱག་མཁན་ཡོད་པ་འདྲ་བྱས་ན་ང་ཡོང་གི་ཁོ་ཡོང་གི་ལབ་མཁན་མང་པོ་དཔེ་འདུག་རོ། འདི་ཡིན་དུས་ཙམ་པ་ལ་རོ། ངས་ལབ་ཡིན་རོ། སྐད་འབོད་རྒྱག་ཡ་ཡོད་མ་རེད། ད་རིང་འདི་ལ་སྐད་འབོད་རྒྱག་རྒྱུ་ཡོད་མ་རེད། ཨ་ནི་སྐད་འབོད་མ་རྒྱག་པའི་རྒྱུ་མཚན་ག་རེ་ལབ་ན། ཁོང་ཚོ་དང་ང་ཚོའི་བར་ལ་དབྱེ་བ་དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་རེད། རོ། འཛམ་བུ་གླིང་མི་མང་གིས་བོད་མི་མང་གིས་ལྟ་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་དངོས་པོའི་གནས་སྟངས་སྒང་ལ་ཨ་ནི་བོད་སྤྱི་པ་ལ་དངོས་གནས་བསམ་བློ་བཏང་ནས་རོ། ཁོ་རང་སྤེན་པ་ཚེ་རིང་འདྲ་བོ་ཅིག་སྤྱི་ཁོག་ཅིག་ལ་ཡིན་པ་ར་ཅིག་ཡིན་ན་ད་རོ། དངོས་གནས་ཁོ་རང་སྐད་འབོད་རྒྱག་ཡ་རེད་རོ། ད་རིང་བོད་དེ་རྒྱ་མི་ཆ་ཤས་རེད་ལབ་ཡ་ད་དེ་ཚོ་སྒང་ལ་སྐད་འབོད་རྒྱག་ཡ་རེད། ཡིན་ན་ཡང་ང་ལ་རོ། སྐད་ཆ་དྲི་མཁན་ཚང་མ་ལ་ངས་སྐད་འབོད་རྒྱག་རྒྱུ་ཡོད་མ་རེད། སྐད་འབོད་རྒྱག་པ་ར་ཅིག་ཡིན་ན་ཨ་ནི་ཁོང་ཚོ་དང་ང་ཚོའི་བར་དབྱེ་བ་དེ་ཧ་གོ་གི་མ་རེད། མི་མང་ལ་ད་རིང་སྟོན་དགོས་ཡ་དེ་ག་རེ་རེད་ལབ་ན། སྐད་འབོད་རྒྱག་མཁན་མེད་པ་མ་རེད་ད། སྐད་འབོད་རྒྱག་འདོད་མེད་པ་མ་རེད། རོ། འདི་ཡིན་དུས་ཙམ་པ་ལ་འདི་ཡིན་གཅིག་མིན་གཅིག་ཧ་གོ་དགོས་འདུག་ད། དར་ནག་ཚོགས་པའི་གི་བྱེད་ཡ་གི་ལས་ཀ་དེ་ང་ཚོ་བྱེད་ཀྱི་མ་རེད། ང་ཚོ་ཡིན་པ་ར་ཅིག་ཡིན་ན་རོ། ག་རེ་ཡིན་པ་ར་ཅིག་ཡིན་ན་ནིའུ་ཡོག་ལ་ཁ་སང་ག་དུས་ཁོ་རང་མི་འདོད་ལན་ད་ལན་ད་རག་གི་མེད་པ་ཧ་གོ་གོ་རེད། ཡིན་ན་ཡང་རོ། ད་དྲི་བ་ལྷག་བསམ་ཅན་གྱི་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་སྐུ་ངོ་ལགས་དང་སྐུ་ངོ་ལགས་སྐུ་ངོ་ལགས་དང་སྐུ་ངོ་ལགས་ལབ་ནས་རོ། བདའ་བསྡད་ཡ་འགྲོ་ལབ་དགོས་རོ། བེད་ཁོ་རང་ཨ་ནི་དཀའ་ངལ་ཡོད་ན་དཀའ་ངལ་མེད་མདོག་མདོག་བྱས། མཐོང་མ་སོང་མཐོང་ན་ཡང་མཐོང་མ་སོང་མདོག་མདོག་བྱས། ལོ་ལྔ་འདྲ་བོ་ཕྱིན་བསྡད་དེ་ངས་འདི་ཚོ་རོ། ཧ་གོ་དགོས་ཡ་ཅིག་ལ་ག་རེ་རེད་ལབ་ན། ང་ཚོའི་གི་དྲི་བ་འདྲ་བོ་དང་བཏང་བ་ག་རེ་ཡིན་ན། ནིའུ་ཡོག་ལ་ཁ་སང་དྲི་བ་བཏང་མཁན་དེ་ཚོ་ཚང་མ་དངོས་གནས་ཁོ་རང་ལྷག་བསམ་ཡོད་དེ་ཀྱོག་རོ། བོད་སྤྱི་པ་ལ་ཤ་ཞེན་ཡོད་དེ་ཀྱོག་ཁ་རི་ཁ་ཐུག་ནོར་འཁྲུལ་ག་བ་ལ་ཐུག་པ་ར་ཅིག་ཡིན་ན་ནོར་འཁྲུལ་དེ་ལ་མཛུབ་གུ་བཙུགས་ནས་རོ། དཀའ་ངལ་དེ་སེལ་ཐབས་བྱེད་མཁན་དེ་སུ་རེད། ཁ་རི་ཁ་ཐུག་དྲི་བ་བཏང་བསྡད་མཁན་དེ་ཚོ་རོ། ཨ་ནི་དྲི་བ་ལ་ལན་མེད་པ་ང་ཚོ་ཚང་མས་ཧ་གོ་གི་རེད། ཡིན་ན་ཡང་རོ། ཡིན་ན་ཡང་རོ། དངོས་གནས་ཁོ་རང་སོ་སོ་གི་གོ་སྐབས་ལེན་ནས་ཏག་ཏག་ཅིག་བཏང་ཡོད་རོ། དྲི་བ་ལན་མེད་པ་ཧ་གོ་གི་རེད། དེ་བྱས་ནས་ངེད་ཀྱིས་དྲི་བ་བཏང་གི་མེད་ལབ་ཡ་དེ་ལབ་ཀྱི་རེད་རོ། ཡིན་ན་ཡང་ཊོ་རོན་ཊོ་ལ་རོ། ངེད་ཀྱིས་ད་རིང་འདི་ལ་དབྱེ་བ་བྱས་ཡ་དེ་རེད་ད། དབྱེ་བ་བྱས་ཡ་དེ། ངེད་ཀྱིས་ད་རིང་འདི་ལ་དབྱེ་བ་བྱས་ཡ་དེ་ག་རེ་བྱས་ཡིན་ལབ་ན། དངོས་གནས་ཁོ་རང་ད་རིང་འདི་ལ་སྐད་འབོད་རྒྱག་རྒྱུ་ཡོད་མ་རེད། མ་འགྲོ་ན་འགྲིག་གི་རེད། སོ་སོ་རོ། འདོད་པ་མེད་པ་ར་ཅིག་ཡིན་ན་མ་འགྲོ་ན་འགྲིག་གི་རེད། ཡིན་ནའི་སྐད་འབོད་དེ་རྩ་བ་ཉིད་ནས་མ་རྒྱབ། སྐད་འབོད་རྒྱབ་པ་ར་ཅིག་ཡིན་ན་ཨ་ནི་དར་ནག་ཚོགས་པའི་གི་ལག་ཆ་ལ་ཆགས་འགྲོ་གི་རེད། ཨ་ནི་ཁོང་ཚོ་དང་ང་ཚོའི་བར་དབྱེ་བ་དེ་ཧ་གོ་གི་མ་རེད། རོ། འོ་དེ་འདྲ་བྱས་ཡིན་དུས་ཙམ་པ་ལ་རོ། དངོས་གནས་ཁོ་རང་ཨ་ནི་འདི་ཡང་ངས་ཅིག་ཞུ་འདོད་བྱུང་སོང་ད། ཞུ་འདོད་བྱུང་སོང་རོ། དཀོན་མཆོག་དཔང་སུ་མདུན་ལ་བཞག་ནས་རོ། དེ་འདྲ་མིན་ད། ག་ལབ་དགོས་རེད། མེད་པ་ཅིག་ལ་ཡོད་རེད་ལབ་ནས་དེ་འདྲ་རྩ་བ་ཉིད་ནས་མིན་ད།